གང་ཟེར་ང་ཚོའི་བླ་མ་སྤྲུལ་སྐུ་ཚོར་དམིགས་བསལ་གྱི་ག་རེ་ཞུ་དགོས་ཡོད་ཟེར་ན། དེ་ནས་རང་རང་སོ་སོ་ད་ཕ་མ་རེད་སློབ་མ་རེད་དེ་ཚོ་གི་ད་ཁྱེད་སུའི་དང་སུའི་སྤྲུལ་སྐུ་རེད་ཟེར་ལབ་དུས་གང་ན་ད་ཁ་ཡང་ཡོད་མ་རེད། ད་ཕྱོགས་གཅིག་ནས་དེ་ནས་ཡིན་ན་ཡང་ད་འདི་ང་རང་རང་དེ་ཡིན་བསམ་པའི་བསམ་པ་དེ་གང་ཟེར་ད་དངོས་གནས་ཡིན་ན་ནི་ཞུ་ཕོད་ཀྱི་མ་རེད་དེ། ད་དེ་ཚོ་དེ་ནས་བསམ་བློ་བཏང་ཡ་དེ་གཟབ་གཟབ་གནང་དགོས་ཡ་མི་འགྲོ། ངས་དེ་ཞུ་གི་ཡོད། ག་རེ་ཟེར་ན། མཚམས་མཚམས་དེ་འདྲ་ཡོང་གི་འདུག་ཕྱི་རྒྱལ་བུ་མོ་དེ་འདྲས། བླ་མ་དང་སྤྲུལ་སྐུ་དེ་འདྲས་ཡོང་གི་འདུག་ཁོང་ཚོ་དང་མཉམ་དུ་དེ་ནས་འབྲེལ་བ་བྱས་བཞག་པ་ཡིན་ན་བྱིན་རླབས་ཡོད་དེ་འདྲས་ཡོང་གི་རེད་ཟེར་དེ་འདྲས་ལབ་གི་འདུག་དེ་འདྲས་ག་འདྲས་བྱེད་དགོས་རེད་ཟེར་ང་ལ་ལབ་གི་འདུག་ངས་ལབ་པ་ཡིན་དེ་ཚོ་ལ། ཨའོ་ཡིན་གྱི་མ་རེད། ཁོ་རང་ཚོ་འདོད་ཆགས་ལངས་བྱས་ནས་དེ་འདྲས་ལབ་བསྡད་པ་ཡིན་གྱི་རེད། དེ་ཚོ་ལ་ཞེ་དྲག་ཉན་རྒྱུ་ཡོད་མ་རེད་ཟེར་ངས་ལབ་གི་ཡོད་ད། ངས་ནི། དེ་ནས་གང་རེད་ཟེར་ན། ད་ང་ཚོའི་བླ་མ་སྤྲུལ་སྐུ་ཟེར་མཁན་ཡང་དེ་ཡང་རྩ་ཆེན་པོ་རེད་དེ། ཤཱཀྱ་ཐུབ་པ་ཟེར་མཁན་དེ་ཡང་དཔེ་རྩ་ཆེན་པོ་རེད་བ། ད་ཤཱཀྱ་ཐུབ་པ་དཔེ་གལ་ཆེན་པོ་ཞེ་དྲག་རེད་བ། དེ་ཡིན་དུས་གང་ན་དེ་ནས་ཤཱཀྱ་སེང་གེའི་བསྟན་པ་དེ་ཡང་དེ་ནས་ང་ཚོས་གང་ཟེར་བདག་པོ་རྒྱབ་དགོས་ཀྱི་འདུག་དེ་ཡིན་དུས། ད་རུང་ཕྱི་རྒྱལ་མི་དེ་ཚོ་ལབ་གི་འདུག་བྱས་ན་དེ་ནི་ཁྱེད་ཚོ་གི་དེ་ནི་དེ་རང་གི་ཡང་སྲིད་དེ་ནི་དེའི་སྤྲུལ་སྐུ་རེད་ཟེར་ནས་བཀུར་སྟི་བྱས་བསྟི་སྟང་བྱས་ཞེ་པོ་ཅིག་བྱེད་ཀྱི་འདུག་བ། དེ་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་དེ་འདྲས་ལབ་ཀྱི་འདུག་བྱས་ཙང་ང་རང་ཚོའི་བོད་པའི་འགྲོ་སྟངས་དང་བྱེད་སྟངས་འདྲ་པོ་དེ་ཚོ་གིས་ང་ཚོ་བོད་རིགས་མ་ཡིན་པ་དེ་འདྲའི་མི་མང་པོ་ཚོ་ལ་ཡ་དཔེ་མ་སྲིད་ཀྱི་ག་རེ་ཟེར་བ་རེད། བསམ་བློ་བཏང་མི་ཤེས་པ་དེ་འདྲ་མང་པོ་ཅིག་བཟོ་གི་ཡོད་ས་རེད། དེ་ནི་ངས་ཁོ་ཚོ་ལ་ལབ་ཀྱི་ཡོད། ད་སྤྲུལ་སྐུ་ཟེར་མཁན་དེ་རིགས་མ་འདྲ་བ་མང་པོ་རེད། དཔེར་ན་སྤྲུལ་སྐུ་དེ་མ་ཐག་པ། དཔེར་ན་འཇམ་དབྱངས་མཁྱེན་བརྩེ་དབང་པོ་འདྲ་ཅིག་ཡིན་ན། དེ་ནི་ཀུན་མཁྱེན་འཇིགས་མེད་གླིང་པ་གཟིམ་ཆུང་གཅིག་གི་ནང་ནས་གཅིག་ལ་ཕེབས་པ་ནང་བཞིན་ཡིན་གསུང་གི་ཡོད་རེད་བ། ད་དེ་ཚོ་སྐད་ཆ་ཁ་ཁ་རེད་ཤག་དེ་ནས་ཡ་མཚན་ཆེ་ཤོས་གཅིག་ལ་ངས་དེ་བསམ་གྱི་ཡོད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་བཀྲ་ཤིས་དཔལ་འབྱོར་གྱིས་སྔས་མ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ཡང་། དེ་ནས་ཅིག་སྔ་དྲོ་ཅིག་ལ་སྐུ་ཁྲུས་གནང་ནས་ཅིག་ཆུ་འདྲ་བླུགས་དེ་འདྲ་གནང་བ་མིན་འགྲོ། རྫོང་སར་ལ་བཞུགས་དུས། དེ་འདྲས་གནང་བསྡད་པའི་སྐབས་དེ་ལ། དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཚུར་གཟིགས་ནས། ཁྱོད་གངས་རི་དེ་ཚོ་མཐོང་། ན་བུན་དེ་ཚོ་མཐོང་ཡོང་དུས་ག་ན་ཅི་དྲན་གྱི་འདུག་ཅི་རེག་གི་འདུག་བཀའ་གནང་རེད། དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ང་གང་གང་ཡང་རེག་གི་མི་འདུག་ཟེར་ཡ་ཞུས་པ་རེད། དེ་དུས་ཁྱོད་མི་ཤེས་ཁ་བཟོ་དེ་རེད་མ་གཏོགས། ང་དེ་ནས་གངས་རི་དེ་ཚོ་མཐོང་། ན་བུན་དེ་ཚོ་མཐོང་ཡོང་དུས་ག་ན་སྔས་མ་རས་དཀར་པོ་དེ་འདྲས་གོན། ལུང་ཁུར་འཐེན་བསྡད་པ་དེ་འདྲས་ཀྱི་དེ་ནས་ཚོར་བ་ཡོང་གི་འདུག་དོན་དག་རྡོག་རྡོག་དེ་ནས་ཁོང་རྣམ་པ་གཉིས་ཀ་རས་ཆུང་པ་གི་ད་སྐྱེ་བ་ཟེར་དགོས་རེད། སྤྲུལ་སྐུ་ཟེར་དགོས་རེད། དེ་འདྲས་ད་དེ་འདྲས་ཀྱི་རིགས་ཅིག་ཡང་ཡོད་རེད་པ། ཡང་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་པ།